གནས་དྲང་གནས་ཀྱི་མི་བཟང་པོ་ཞིག་བྱས། མི་ལ་སྐྱག་རྫུན་མ་བཤད། མི་ལ་བསམ་ནག་མ་བྱེད། བསམ་པ་ནང་ལ་བལྟས་ན་སོ་སོའི་སེམས་ནང་ལ་ཡིན་ནའི་ཅིག་བློ་བདེ་བོ་ཅིག་དེ་ངོ་ལྐོག་རྒྱབ་མདུན་བྱེད་མི་དགོས་ཅིག་ཁ་གསལ་གཏིང་གསལ་བྱེད་ཐུབ་ཡ་ཅིག་ཇི་ཙམ་གྱི་ཁ་གསལ་གཏིང་གསལ། ཕྱི་གསལ་ནང་གསལ་བྱེད་ཐུབ་པ་ཡིན་ན་མི་ཡི་ཡིད་ཆེས་སླེབས་ཀྱི་རེད། སོ་སོའི་སེམས་ལ་ཡང་བག་འཁུམས་ནས་མ་བསྡད་ཡ་ཅིག་ཞེ་པོ་ཕན་གྱི་འདུག་ཨ་ནི་འཇིགས་སྣང་ཡོང་གི་མ་རེད། འཇིགས་སྣང་ཡོང་དུས་དོགས་པ་སླེབས་ཀྱི་རེད། དོགས་པས་འཇིགས་སྣང་སླེབས། འཇིགས་སྣང་གི་རྐྱེན་པས་ཨ་ནི་ཞེ་སྡང་གསར་དུ་སླེབས་མི་འདུག་འཇིགས་སྣང་མེད་ན་ཨ་ནི་སེམས་ལྷོད་ལྷོད་ཅིག་སྡོད་ཡ་ཅིག་ཁྱད་པར་ཞེ་པོ་ཅིག་ཡོད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཆོས་ཁས་བླངས་ན་ཡང་འགྲིག་གི། ཆོས་ཁས་མ་བླངས་ན་ཡང་འགྲིག་གི། གང་ལྟར་ཡིན་ནའི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཞིག་ཡིན་ཕྱིན་ཆད་ལ་ད་ང་རང་ཚོས་མི་བཟང་པོ་བྱེད་ཡ་དེ་གལ་ཆེན་པོ་འདུག་ཟེར་ནས། ད་དུད་འགྲོ་ཡིན་ན་བཤད་ཡ་གི་མི་འདུག་བ། ཁོར་སྐད་ཡོད་མ་རེད། ཨ་ནི་ད་ག་ཟིག་བསམ་བློ་བཏང་ཡོད་མ་རེད། མིའི་འགྲོ་བ་ལ་བསམ་བློ་བཏང་ཡ་ཤུགས་ཆེན་པོ་ཡོད་རེད། དེ་ཡོད་པའི་རྐྱེན་གྱིས་སྐད་ཡིག་ཡོད་རེད། ད་སྐད་ཡོད་རེད། ཨ་ནི་ལྷག་པར་དུ་ཡང་ཡི་གེ་ཡོད་དུ་མང་པོ་ཅིག་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་མིས་བསམ་བློ་གཏོང་ཡག་གི་རྣམ་དཔྱོད་ཡོད་བསྡད་པ་དེ་བདེ་སྐྱིད་སྒྲུབ་ཡག་ཅིག་གི་ཐོག་ལ་བཏང་ཐུབ་ན་མཁས་པ་རེད། བསམ་བློ་གཏོང་ཡག་གི་རྣམ་དཔྱོད་དེ་རེ་དོགས་མང་པོ་སྐྱེས་ནས་སེམས་ཁྲལ་གནོད་པའི་བཟོ་ཡག་ཐོག་ལ་ཕྱིན་པ་ཡིན་ན་ཨ་ནི་གླེན་པ་རེད། གྱོང་རེད།